བོད་ཀྱི་བརྙན་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་ནི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་11། ཕྱི་ཟླ་བདུན་པའི་ཚེས་པ་12། རེས་གཟའ་པ་སངས་འཆར་ཅན། བདུན་ཕྲག་གཅིག་ནང་གི་གལ་ཆེའི་གསར་འགྱུར་ཁག་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུ་གི་ཡོད། གཤམ་ལ་ལས་རིམ་རྒྱས་པ་ཁག་རིམ་པས་གཟིགས་རོགས་གནང་། རེས་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། སྟོང་ལོ་གསུམ་པའི་ནང་འགྲོ་བ་མིའི་ཤེས་ཡོན་ལམ་ལུགས་ཇི་འདྲ་ཞིག་དགོས་པའི་སྐོར་ལ། ཤེས་ཡོན་ཉམས་ཞིབ་པ་དང་ལྟ་གྲུབ་སྨྲ་བ་སློབ་སྟོན་པ་སོགས་ལ་ལམ་སྟོན་བཀའ་སློབ་སྩལ་གནང་ཡོད་པ་རེད། ཤེས་ཡོན་མི་སྣ་དེ་དག་ནི་ཨུ་རུ་སུ་དང་རྒྱ་གར། ཧྥིན་ལན། ཨོ་སི་ཀྲེ་ལི་ཡ་སོགས་ཁྱོན་རྒྱལ་ཁབ་10་ཙམ་ནས་ཕེབས་པ་ཤ་སྟག་ཡིན་ཞིང་། ཁོང་རྣམ་པ་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་འགྲོ་བ་མིའི་ཤེས་ཡོན་ལམ་ལུགས་ཇི་འདྲ་ཞིག་དགོས་མིན་ཐད་གོ་བསྡུར་སྦྱང་བཤད་གནང་ཆེད་དུ་ཕེབས་གནང་བ་ཞིག་ཡིན་པ་རེད། ཉིན་གྲངས་གཉིས་ཀྱི་བགྲོ་གླེང་ལྷན་ཚོགས་དེ་བཞིན་བོད་སྐྱོབ་དགེ་རྩ་ཚོགས་པ། Save Tibet Foundation དང་བོད་ཀྱི་རིག་གཞུང་བསྟི་གནས་ཁང་། བོད་ཀྱི་དཔེ་མཛོད་ཁང་བཅས་ཀྱི་མཐུན་འགྱུར་གོ་སྒྲིག་འོག་ཚོགས་གནང་བ་ཞིག་རེད་འདུག་ཡང་རེས་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལ་གཙོ་བོར་གྱུར་བའི་བོད་མི་གནས་ཡུལ་ས་གནས་གང་སར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་དཔུང་གཉེན་དམ་པར་སྐུའི་མཚན་དཔེ་བཞེས་ནས། ཕྱི་ལུགས་ལྟར་དགུང་གྲངས་84་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་བཞིན། དེ་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཛད་སྒོའི་ཐོག་མགྲོན་གྱི་གཙོ་བོར་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་ལས་ཐོག་དང་། ཧི་མ་ཅལ་མངའ་སྡེའི་བློན་ཆེན་ཟུར་པ་སྐུ་ཞབས་ཀི་ཤན་ཀ་པུར་མཆོག་དང་། ད་ག་ནང་བཞིན་ད་ལན་སྲི་ཞུ་བ་ཟུར་པས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་འབུལ་རྒྱུའི་ཆེད་དུ་རྡ་སར་ཆེད་བཅར་གནང་བས། དེ་སྔའི་སྲི་ཞུ་བ་བགྲེས་གཞོན་མང་དག་ཞིག་ཀྱང་ལྷན་ཞུགས་ཐོག་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། སྐབས་དེར་དུས་ཆེན་དང་འབྲེལ་ནས་བཀའ་སྤྱི་སོ་སོས་གསུང་འཕྲིན་སྒྲོག་སྦྱང་དང་། ད་ག་ནང་བཞིན་ཨུ་རུ་སུ་མངའ་འོག་ཏུ་ཡོད་པའི་ནང་པའི་རྒྱལ་ཁབ་གསུམ་ནང་ནས་ཁལ་མུག་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ལས་ཚབ་མཆོག་གིས་མགོན་པོ་མཆོག་ལ་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དེ་སྒྲོག་སྦྱང་གནང་བ་དང་། གཞན་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོའི་གསུང་བཤད་དང་དཔེ་དེབ་དབུ་འབྱེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་གཉིས་ལ་ལས་དོན་གཟེངས་ཐོན་གཟེངས་རྟགས་དང་། ལས་བྱེད་ཞབས་ལོ་25་ཧྲིལ་པོ་ལོན་པ་གྲངས་བརྒྱད་ལ་གཟེངས་རྟགས། ད་ག་ནང་བཞིན་གཞུང་ཆེན་རིགས་གཅིག་རྐང་འཛིན་སྐབས་དང་པོའི་གྲུབ་འབྲས་མཐར་སོན་གྱི་ཕྱག་འཁྱེར་སོགས་གནང་བ་མ་ཟད། བོད་ཀྱི་ཟློས་གར་ཚོགས་པ་གཙོ་བོ་གྱུར་པའི་རྡ་ས་ཁུལ་གྱི་སློབ་གྲྭ་ཁག་ནས་གཞས་སྣ་འཁྲབ་སྟོན་གཟིགས་འབུལ་བཅས་ཞུས་ཡོད་པ་རེད། གང་ཉིད་མཆོག་གིས་བཞུགས་སྒར་དང་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་རྡ་རམ་ས་ལ་ཙམ་དུ་མ་ཟད། བོད་མི་དང་བོད་དོན་རྒྱབ་སྐྱོར་བའི་གནས་ཡུལ་འཛམ་གླིང་ས་ཕྱོགས་གང་སར། ད་ལན་དམིགས་བསལ་གྱིས་མགོན་པོ་མཆོག་གི་སྐུའི་དགུང་གེགས་དངོས་གཞི་འཁེལ་ཡོད་སྟབས། ཕྱི་ནང་གསང་གསུམ་གྱི་སྐུ་གེགས་ཁག་ཞི་ཞིང་སྐུ་ཚེ་ཡུན་གནས་དང་མཛད་འཕྲིན་རྒྱས་པའི་ཆེད་དུ། སྐུ་ཕྱྭའི་ཞབས་རིམ་གསོག་སྒྲུབ་སོགས་ཆོས་ཕྱོགས་ཀྱི་བྱ་བ་དང་སྦྱིན་གཏོང་དང་སྲོག་བླུ་ཚེ་ཐར། དགུང་གྲངས་དང་མཉམ་པའི་རྩི་ཤིང་འདེབས་འཛུགས་བཅས་རྣམ་པ་འདྲ་མིན་སྒོ་ནས་དགེ་བའི་ལས་རྒྱ་གང་ཆེ་བསྒྲུབས་གནང་འདུག་ཕྱོགས་མཚུངས་བོད་མི་འདུས་སྡོད་ས་ཁུལ་མང་པོར་གྲོས་ཚོགས་འཐུས་མི་གདན་ཞུ་དང་གཞུང་ཚབ་མི་སྣ་སོགས་ཕྱི་ནང་གི་དཔོན་རིགས་ཁག་ཅིག་གདན་ཞུ། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་ཐོག་ཐུགས་ཁུར་རྒྱ་ཆེ་མཛད་བཞིན་པར་སོང་། ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ཁག་གདན་ཞུ། གཞས་སྣ་འཁྲབ་སྟོན་སོགས་རང་རང་སོ་སོའི་འཇོན་ནུས་ལ་དཔག་པའི་ལས་རིམ་སྣ་ཚོགས་ཤིག་གོ་སྒྲིག་གནང་སྟེ། སྐུའི་དགུང་གྲངས་84འཁྲུངས་སྐར་དུས་ཆེན་དེ་བཞིན་སྲུང་བརྩི་གཟབ་རྒྱས་ཞུས་གནང་ཡོད་པ་རེད། གང་ཉིད་མཆོག་གི་སྐུའི་འཁྲུངས་སྐར་ལ་ཕྱག་རྟགས་ཡག་ཤོས་དེ། འགྲོ་བ་སྤྱིའི་དོན་དུ་གང་ཉིད་ནས་དགོངས་བཞེས་རྒྱ་ཆེ་མཛད་བཞིན་པའི་དམ་བཅའ་གཙོ་བོ་གསུམ་དེ་སྒྲུབ་ཐབས་སུ། ཚང་མས་ཕྱར་གྲུ་མཉམ་འདེགས་གནང་རོགས་ཞེས་བཀའ་སྩལ་བ་དང་། ཚང་མས་རང་རྒྱུད་ཀྱི་བྱམས་བརྩེ་གོང་འཕེལ་གཏོང་སྟེ། མཐར་ཞི་བདེ་བྱམས་བརྩེ་ལྡན་པའི་དུས་རབས་ཤིག་བསྐྲུན་ཐབས་གནང་བ་ཡིན་ཚེ། དེ་ནི་གང་ཉིད་མཆོག་ལ་འཁྲུངས་སྐར་གྱི་ཕྱག་རྟགས་ཡག་ཤོས་དེ་ཆགས་རྒྱུ་ཡིན་པས། ཡིག་ངག་གཉིས་ཐད་ནས་བཀའ་ཕེབས་ཡོད་པ་རེད། Keep in your mind my three commitments. And whatever way, you see, wherever you live, try to create compassionate atmosphere. ལྷག་པར་དུ་གང་ཉིད་མཆོག་ལ་འཁྲུངས་སྐར་འཚམས་འདྲི་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞེས་བཀའ་སྩལ་བ་དང་སྦྲགས། ད་དུང་མུ་མཐུད་ནས་ལོ་མང་པོའི་རིང་འཁྲུངས་སྐར་སྲུང་བརྩི་ཞུ་ཐུབ་པའི་ཐུགས་རེ་ཡང་སྩལ་གནང་འདུག་ཡང་གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཕྱི་དྲིལ་བཀའ་བློན་གཅིག་ལྕོགས་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡོ་རོབ་ཡུལ་གྲུ་ཨི་ཊ་ལི་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་བཞིན། རེས་གཟའ་ཉི་མའི་ཉིན་ས་གནས་སུ་ཕེབས་འབྱོར་བྱུང་ནས་གཟའ་འཁོར་འདི་ཆ་ཚང་ཡུལ་དེའི་གྲོང་ཁྱེར་པོ་མ་ཡ་དང་ཁེ་ནོ་ས། མི་ལན་སོགས་སུ་ཕེབས་ཏེ་མཛད་རིམ་མང་དག་ཞིག་བསྐྱངས་གནང་ཡོད་པ་རེད། དེ་དག་གི་ཁྲོད་དུ་ས་གནས་གྲོང་སྡེ་སྤྱི་ཁྱབ་པ་སོགས་དཔོན་རིགས་རྣམ་པ་དང་ལྷན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གྱི་མཛད་སྒོའི་ཐོག་ལ་མཉམ་ཞུགས་དང་། གྲོས་ཚོགས་འཐུས་མི་དང་གྲོང་སྡེ་སྤྱི་ཁྱབ་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད། ད་ག་ནང་བཞིན་བོད་དོན་དང་འབྲེལ་བའི་གཏམ་བཤད་སོགས་སྤེལ་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ཨི་ཊ་ལིའི་ལྷོ་ཊི་རོལ་རང་སྐྱོང་མངའ་ཁུལ་གྱི་རྒྱལ་ས་བོལ་ཛ་ནོ་ནང་ཕེབས་ཏེ། ཡུལ་དེའི་སྲིད་འཛིན་སྐུ་ཞབས་ཨར་ནོ་ཁོམ་པ་ཆར་མཆོག་དང་མཇལ་འཕྲད་བྱུང་ཡོད་པ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཊི་རོལ་ལ་རང་སྐྱོང་གནས་བབ་ཚད་ལྡན་ཡོད་པ་འདི་ལས། བོད་ལ་ཡང་མིང་དོན་མཚུངས་པའི་རང་སྐྱོང་སྤྲོད་རྒྱུའི་ཐོག་རྒྱ་ནག་གཞུང་ལ་སློབ་གསོ་དང་མིག་དཔེ་བཟང་པོ་ཞིག་གྱུར་ཡོད་ཅེས་གསུངས་གནང་འདུག། དེང་སྐབས་རྒྱལ་སྤྱིའི་སྟེང་རྒྱ་ནག་གི་གནོན་ཤུགས་ཇེ་ཆེར་འགྲོ་བཞིན་པའི་དུས་སྐབས་འདིར། རྒྱལ་སྤྱིའི་དཔོན་རིགས་ཚོས་བོད་མིའི་དབུ་ཁྲིད་དང་མཇལ་འཕྲད་གནང་རྒྱུའི་ཐོག་ལ་གཡོལ་ཐབས་བྱེད་བཞིན་པའི་དུས་སྐབས་འདིར། ལྷོ་ཊི་རོལ་གྱི་སྲིད་འཛིན་སྐུ་ཞབས་ཨར་ནོ་ཀོམ་བྷ་ཆར་མཆོག་གིས་གཞུང་འབྲེལ་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་བ་མ་ཟད། བོད་དོན་བདེན་པའི་འཐབ་རྩོད་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་འདུག། ཕྱོགས་མཚུངས་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེར་རྟེན་གཞི་བྱས་པའི་ཡུ་རེག་ཉམས་ཞིབ་བསྟི་གནས་ཁང་གི་ཉམས་ཞིབ་པ་དང་དགེ་ལས་སློབ་ཕྲུག་བཅས་ལ་གསུང་བཤད་གནང་བའི་སྐབས་སུ། འཛམ་གླིང་རྒྱལ་ཁབ་ཚོས་རྒྱ་ནག་དང་འབྲེལ་བ་གནང་བའི་སྐབས་སུ། ལོ་རྒྱུས་ཐོག་བོད་ལ་གང་བྱུང་བ་དེ་དག་ལས་བསླབ་བྱ་བླང་ཐུབ་རྒྱུ་དང་། ལྷག་པར་དུ་ཉེ་ལམ་ཨི་ཊ་ལི་སྲིད་གཞུང་གིས་རྒྱ་ནག་གཞུང་དང་མཉམ་དུ། རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་འབྲེལ་གནང་རྒྱུར་མིང་རྟགས་བཀོད་ཡོད་སྟབས། བོད་ལ་གང་བྱུང་བ་དེ་དག་བསམ་བློར་འཁྱེར་ཏེ་ཡིད་གཟབ་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། གཞན་ཡང་དེ་ཉིན་ཡུ་རེག་ཉམས་ཞིབ་བསྟི་གནས་ཁང་དང་བོད་མིའི་སྒྲིག་འཛུགས་གཉིས་བར་འབྲེལ་ལམ་མུ་མཐུད་ནས་རྒྱུན་སྐྱོང་གནང་རྒྱུའི་ཆེད་དུ། ཕྱོགས་གཉིས་ཐུན་མོང་གི་གན་རྒྱའི་ཐོག་ལ་མཚན་རྟགས་འགོད་གནང་ཡོད་པ་རེད། སྤྱིར་ཉམས་ཞིབ་བསྟི་གནས་ཁང་དེ་དང་བོད་མིའི་སྒྲིག་འཛུགས་བར་ཤེས་ཡོན་བརྗེ་ལེན་གྱི་ལས་འགུལ་སྤེལ་རེས་གནང་ནས་ད་བར་ལོ་ངོ་25འགྲོ་བཞིན་ཡོད་པ་དང་། འདིའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགྲེལ་བརྗོད་གནང་གསལ། ད་ལྟ་བར་དུ་ཧ་ལས་པའི་ང་ཚོ་ལ་རྒྱབ་སྐྱོར་ཞེ་དྲག་གནང་ཡོད་རེད། དམིགས་བསལ་བོད་མིའི་ང་ཚོ་སྲིད་བྱུས་ཉམས་ཞིབ་ཁང་དང་ཨ་ནི་ཡུ་རེག་བར་ལ་འབྲེལ་བ་བྱས། བོད་མིའི་སྒྲིག་འཛུགས་ལ་རོགས་དངུལ་གཙོས་པའི་རྒྱབ་སྐྱོར་ཞེ་དྲག་གནང་སྟེ། གཙོ་ཆེ་ཤོས་འདི་ད་སབ་ཊི་རོལ་གྱི་རང་སྐྱོང་ག་འདྲས་བྱས་བྱས་ལག་བསྟར་བྱེད་ཀྱི་ཡོད་པའི་ཐོག་ནས་ང་ཚོ་སློབ་གསོ་ལེན་དགོས་ཡ་མང་པོ་ཞེ་དྲག་ཅིག་ཡོད་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ་བོད་མིའི་འདུས་སྡོད་ས་གནས་ཁག་ལ་ཕྱོགས་ཕེབས་གནང་དང་གནང་མུས་བཞིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་ཉི་ཧོང་དུ་ཕྱོགས་ཕེབས་གནང་སྟེ་ས་གནས་སུ་སྐུའི་འཁྲུངས་སྐར་མཛད་སྒོར་ལྷན་ཞུགས་ཀྱིས་མཚོན། གྲོས་ཚོགས་འཐུས་མི་མཇལ་འཕྲད་སོགས་ཀྱི་མཛད་རིམ་ཁག་ཅིག་བསྐྱངས་གནང་ཡོད་པ་རེད། དེ་དེ་བཞིན་འཕྲོད་བསྟེན་བཀའ་བློན་མཆོག་གིས་ལ་དྭགས་སུ་མཛད་རིམ་ཁག་ཅིག་བསྐྱངས་གནང་འདུག། ཡང་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁུལ་དུ་ཕྱོགས་ཕེབས་གནང་ཡོད་པ་རེད། ཕྱོགས་ཕེབས་འདིའི་སྐབས་སུ་བཀའ་བློན་རྣམ་པས་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་བྱེད་ཕྱོགས་སྤྱི་དང་། ལྷག་པར་དུ་འབྲེལ་ཡོད་སོ་སོའི་ལྷན་ཁང་གི་ལས་གཞི་ཁག་ལ་གཟིགས་ཞིབ་དང་། ལས་དོན་གནང་ཕྱོགས་སོགས་ངོ་སྤྲོད་དང་ཆབས་ཅིག་མི་མང་གི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་བཅས་གནང་བཞིན་པ་རེད། ཡང་གནས་ཚུལ་གྱི་མཐའ་མར་ཕྱི་ལོ་2019ལོའི་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་མཐའ་མའི་འདེམས་སྒྲུག་ཆེད། སྙན་ཞུ་འབུལ་མཁན་རྣམས་ངོ་འཕྲད་ཀྱིས་དྲི་ལན་དབུ་འཛུགས་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་11ཉིན་ཚོགས་མི་ལྔ་ལས་གྲུབ་པའི་འདེམས་སྒྲུག་ཚོགས་ཆུང་ནས། རྡ་རམ་ས་ལའི་གཡས་གཡོན་དུ་གནས་སྡོད་བྱེད་མཁན་གྱི་སྙན་ཞུ་འབུལ་མཁན་རྣམས་ངོ་འཕྲད་ཀྱིས་དྲི་ལན་གནང་ཡོད་པ་དང་། དེ་བཞིན་ད་རིང་ཕྱི་ཚེས་12ཉིན་ཕྱོགས་མཐའ་ཁག་ཏུ་ཡོད་པའི་སྙན་ཞུ་འབུལ་མཁན་རྣམས་ལ་ཁ་པར་ཐོག་ནས་དྲི་བ་དྲིས་ལན་གནང་འདུག། ཐེངས་འདིའི་ལས་འཆར་ཁོངས་སུ་སྙན་ཞུ་འབུལ་མཁན་གྲངས་25བྱུང་ཡོད་པ་དང་། ཁོང་རྣམས་ནས་ཉམས་ཞིབ་དང་འགྲེམས་སྟོན། དངོས་བྱུང་གློག་བརྙན་བཟོ་སྐྲུན། སྒྲ་སྒྱུར་སོགས་ཀྱི་ལས་འཆར་ཕུལ་གནང་འདུག། སྤྱིར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གྱི་ལས་འཆར་འདིའི་བརྒྱུད་ནས། བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་སྤེལ་སླད། བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཐོག་ཞབས་འདེགས་ཞུ་མཁན་དང་ལས་འཆར་འདྲ་མིན་སྤེལ་མཁན་ཚོགས་སྒེར་ཁག་ལ་རོགས་དངུལ་ཧིན་སྒོར་ཁྲི་ལྔ་ནས་འབུམ་གསུམ་བར་དུ་རམ་འདེགས་གནང་གི་ཡོད་པ་རེད། ཐེངས་འདིའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཚམས་འཇོག་ཞུ་གི་ཡིན། རེས་གཟའ་ཟླ་བའི་ཉིན་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།